གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཀྱིས་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་ལྷག་དཀར་གྱི་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། སླར་ཡང་མཇལ་བར་ཧ་ཅང་དགའ་པོ་བྱུང་། ད་དེ་རིང་རྣམ་པ་ཚོ་ལ་ངས་པགས་པའི་ན་ཚ་གཅིག་གི་ཨ་ནི་ཕྱི་རྒྱལ་ལ་བཞུགས་བསྡད་མཁན་ཅིག་ལ་པགས་པའི་ན་ཚ་ལ་སྨན་བཅོས་བྱས་ནས་ཕན་སྐྱེད་བྱུང་བའི་ཨ་ནི་ད་ཅིག་དཔང་རྟགས་ཟེར་ནའི་རེད། མངོན་གྱུར་ཟེར་ནའི་རེད། འདི་ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། ཨ་ནི་དང་པོ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་དེ་འདྲའི་གི་དཔང་རྟགས་དེ་འདྲའི་མ་སྟོན་པ་ཡིན་ན་ཨ་ནི་མང་པོ་ཞེ་ཅིག་ཡང་འདི་ལ་ཅིག་བོད་སྨན་ལ་ཡིད་ཆེས་བྱེད་ཀྱི་མི་འདུག། འོ་ད་འདི་ངས་ང་ལ་སྐད་གྲགས་བཟོ་ཡ་ཆེད་དུ་ཞུ་གི་མེད། བོད་སྨན་འདི་གི་ངོ་མཚར་དང་བོད་སྨན་འདི་གི་ཁྱད་ཆོས་འདི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཧ་གོ་ཡག་གི་ཆེད་དུ་དང་ཡིད་ཆེས་སླེབས་ཡག་གི་ཆེད་དུ་ཞུ་བསྡད་ཀྱི་ཡོད་རེད་བ། ཨ་ནི་རྣམ་པ་ཚོ་གིས་ད་ཅིག་གལ་ཆེ་ཤོས་འདི་སོ་སོ་གཅིག་པུ་ཕན་ཡག་བསམ་བློ་མ་བཏང་བྱས། ཨ་ནི་གཞན་ལ་ཡིན་ནའི་ཕན་ཡག་ཆེད་དུ་རྣམ་པ་ཚོ་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་ར། ཨ་ནི་ང་རང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད། ཨ་ནི་ཅིག་གཞན་དོན་བསྒྲུབ་ན་རང་དོན་ཞོར་ལ་ཡོང་། ཁྱེད་རང་ཚོ་གིས་འདི་མང་པོ་ཞིག་ཕར་བརྒྱུད་སྐུལ་བྱས་པ་ཡིན་ན་ཕལ་ཆེར་མི་དེ་གིས་དཔེ་དགའ་གི་རེད། དགའ་སོང་ན་ཕལ་ཆེར་འདི་གི་དགའ་བའི་ཨ་ནི་ཅིག་སྟོབས་དང་ནུས་པ་འདི་སོ་སོ་ལ་ཕན་ཡོང་གི་རེད། དེ་ཚོ་གནད་འགག་ཆེན་པོ་རེད། ད་ང་ཚོ་ཚོགས་བསོད་ནམས་ཟེར་ཡ་དེ་ཚོ་དེ་ཚོ་དང་འབྲེལ་བ་ཡོད་རེད། རེད་པ། འོ་འདི་སོང་ཙང་རྣམ་པ་ཚོས་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་ཡ་དང་ཨ་ནི་རྣམ་པ་ཚོ་མང་པོ་ཞེ་པོ་ཅིག་གིས་གཟིགས་ཀྱི་འདུག། ཡིན་ནའི་འདི་ལ་ཕོ་ལོ་གནང་གི་མི་འདུག། རྣམ་པ་ཚོ་ཕོ་ལོ་གནང་དྲིལ་བུ་དེ་ཚོ་དཀྲོག་པ་བྱས་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་འདི་ལྟ་བུའི་འཕྲོད་བསྟེན་གྱི་ཤེས་བྱ་ཅིག་གཞན་གྱིས་མ་ཤེས་པ་མང་པོ་ཞེ་པོ་ཅིག་རྣམ་པ་ཚོ་ལ་ཡོང་གི་རེད། རེད་པ། འོ་འདི་རེད། འདི་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ལ་ཡིན་ནའི་གང་ཐུབ་ཐུབ་ཅིག་ངས་ཨ་ནི་ཅིག་གསར་པ་གསར་པ་ཨ་ནི་གོ་རྟོགས་ཡོང་ཡག་གི་འཕྲོད་བསྟེན་གྱི་ཤེས་བྱ་སྤེལ་གྱི་ཡིན། ད་དང་པོ་ཨ་ནི་རྣམ་པ་ཚོ་གིས་གཟིགས་ཡ་ར། ད་ལྟ་མཐེ་བོ་འདི་ཨ་ནི་སྨན་བཅོས་མ་བྱས་པའི་གོང་ལ་བོད་སྨན་གྱི་སྨན་བཅོས་མ་བྱས་པའི་གོང་གི་མཐེ་བོའི་པར་རེད། ད་མཐེ་བོ་འདི་ཨ་ནི་བོད་སྨན་གྱི་སྨན་བཅོས་བྱས་ནས་ཟླ་བ་གཅིག་དང་ཕྱེད་ཀའི་གཞུག་གི་པར་རེད། ཁྱད་པར་ག་ཚོད་འགྲོ་འདུག། ད་ནད་པ་དོ་བདག་གིས་ག་རེ་གསུངས་འདུག་རྣམ་པ་ཚོ་གཅིག་གསན་ཤོག་ཨ། ཨོ་ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་བཀྲ་ཤིས་བདེ་ལེགས། ཨ་ནི་ཨེམ་ཆི་ལགས་ད་ངེད་ཀྱི་དེ་ན་ཚ་དེ་དེ་ག་སེ་ཡག་པོ་དྲག་སོང་ཨེམ་ཆི་ལགས། ཁ་སང་སྔོན་མ་གི་རྨ་དེ་དང་ད་ལྟའི་ཆ་ལ་དེ། ཁ་སང་སྔོན་མ་གི་རྨ་ཟེར་ན་སྣ་ཁུང་ལ་རྨ་ཞིག་འདི་ལ་བ། ཨ་ནི་ཨེམ་ཆི་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ། ད་ང་ད་ལྟ་སྨན་ད་ལྟ་ཟླ་བ་གཅིག་ལྷག་ཙམ་གྱི་སྨན་ཡོད་ད་ལྟ་ཡང་། ཨ་ནི་ཅིག་མཚམས་མཚམས་སྨན་ཡར་མར་ཆད་བྱས་ནས་དེ་ཚོ་བྱས་ནས་ལྷག་གི་ཡོད་ས་རེད། ད་ལྟ་ཟླ་བ་གཅིག་ལྷག་ཙམ་ད་ལྟ་སྨན་དེ་ཡོད། ད་ལྟ་རྗེས་ལ་ཡང་ལྟ་གི་ལྟ་གི་གང་ཡང་བསྐྱར་ཟ་དགོས་ཀྱི་ཡོད་ན་མེད་ན་ལྟ་ཡིན་ལྟ་ཡིན་བྱས་ཡིན། ཨེམ་ཆི་ལགས་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱས་ཡིན། ད་ལྟའི་ཆ་ལ་ང་དེ་སྔོན་མ་ནས་ལག་པ་བདེ་བོ་དེ་འདྲ་འདྲ་བོ་ཡོད་རེད། འདི་ད་ལྟ་སྨན་ཟས་ནས་ཕལ་ཆེར་དེ་ཡི་རང་བརྒྱ་ཆ་90་ནས་བརྒྱ་ཆ། ད་བརྒྱ་ཆ་100་ནས་90་བར་མ་དེ་བོད་སྨན་གྱི་རང་ཕན་ཡིན་ས་རེད། དེ་རེད། དེ་མཉམ་དུ་ང་ལ་ཡང་ང་ཚོ་དེ་ལ་ངོ་ཤེས་པ་ནར་སི་ཅིག་གིས་བུ་མོ་ཅིག་གིས་ཇུས་ཡས་ཅིག་སྤྲད་སོང་། དེ་མཉམ་དུ་ཇུས་ཡིན་པ། ད་ཕལ་ཆེར་ཇུས་ཡས་ད་ནི་སྔོན་མ་ནས་དེ་ལ་མང་པོ་དཔེ་མང་པོ་ཇུས་རེད། དེ་གི་ཞེ་པོ་ཅིག་ཕན་པ་ཤེས་མ་སོང་། ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཐོན་འདུག་ད་ལྟ་དེ་ཟ་ཁ་རྒྱས་དེ་དཔེ་ཉུང་ཉུང་ཆགས་སོང་། ཨ་ནི་དེ་དང་མཉམ་དུ་ལ་ད་དུང་ངེད་ཀྱི་མཚམས་མཚམས་མགོ་བོ་དེ་བ་ལ་ཟ་ཁ་རྒྱག་མཁན་འདྲ་བོ། མཚམས་མཚམས་ཡང་ཨམ་ཅོག་འཁྲིས་དེ་བ་ལ་ཟ་ཁ་རྒྱག་མཁན་འདྲ་བོ། དེ་འདྲ་མང་པོ་ཅིག་ཡོད་རེད། ད་ལྟའི་ཆ་ལ་དེ་ཚོ་ཚང་མ་ཕལ་ཆེར་ཟ་ཁ་རྒྱག་ཡས་དེ་དྲག་པོ་འདྲ་བོ་བྱས་ཤག་ལག་པ་ཡི་དེ་རང་དཔེ་མང་པོ་ཟ་ཁ་རྒྱག་ཡས་དེ་ཉུང་ཉུང་ཆགས་སོང་། ད་ལྟ་མཚམས་མཚམས་དེ་ནི་ཆུ་ལ་དེ་ཚོ་མང་པོ་འདྲ་བོ་སྦྱངས་ན་དེ་ནི་ཟ་ཁ་འདྲ་བོ་སླེབས་ཀྱི་འདུག་ཡིག་ཚད་དེ་ལི་ཁུའིཌ་ཡིག་ཚད་དེ་ཡོད་བྱས་ན། ལག་པ་ལ་འཁྱེར་ན་དེ་ཟ་ཁ་འདྲ་བོ་རྒྱག་མཁན་འདྲ་བོ་བྱེད་ཀྱི་འདུག་ཨ་ནི་གཞན་པ་ད་ལྟ་ཁ་སང་སྔོན་མ་ར་བྱས་ན་དཔེ་ཡག་པོ་དྲག་ཤག་ཨ་ནི་དཔེ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཁ་སང་སྔོན་མ་དེ་སྣ་ཁུང་ལ་དམར་པོ་ཆགས་ཡ་དང་ནང་ལོགས་རྨ་ཐོན་ཡ་དང་དམར་པོ་ཕྱི་ལོགས་ལ་དེ་དམར་པོ་འདྲ་བོ་ཆགས། ཨ་ནི་དཔེ་རྨ་ཐོན་རྒྱུ་འདྲ་བོ་མང་པོ་དཔེ་ཆགས་ཀྱི་ཡོད། འོ་དེ་ཡང་ཁ་སང་སྔོན་མ་གི་སྨན་དེ་གིས་དཔེ་ཡག་པོ་ཕན་ཤག་ད་ལྟའི་ཆ་ལ་དེ་གཉིས་ཆ་དང་སྣ་ཁུང་དེ་ནང་ལོགས་ལ་མཚམས་མཚམས་དེ་རྨ་ཐོན་འགྲོ་ཐོན་འགྲོ་བྱེད་ཀྱི་འདུག་མི་ཤེས། ཕྱི་ལོགས་ལ་ཁ་སང་སྔོན་མ་ནང་བཞིན་གཅིག་ཀྱང་ཐོན་གྱི་མི་འདུག་དེ་དྲག་པ་འདྲ་བོ་བྱས་ཤག་ཨ་ནི་ངའི་ན་ཚ་གཉིས་ཆ་ར་དཔེ་ཡག་པོ་བོད་སྨན་འདི་གིས་ཡག་པོ་དཔེ་ཕན་སོང་། ཨ་ནི་སྙིང་ཐག་པ་ནས་ངས་དེ་ཐུགས་རྗེ་གནང་ཞུ་ཡོད། འོང་ད་ཁོང་རང་གི་དཀའ་ངལ་གཉིས་ཡོད་རེད། གཅིག་སྣ་ཁུག་གི་ཕྱི་ལོགས་ལ་འབུར་ཏོག་དམར་པོ་ཐོན། ནང་ལོགས་ལ་རྨ་ཐོན་བྱས་ནས་དཔེ་དཀའ་ལས་ཡོད་རེད། འོ་འདི་ལ་ད་ཕལ་ཆེར་འདིའི་གོང་གི་ཟླ་བ་ལྔ་དྲུག་གོང་ལ་སྨན་བཅོས་ཅིག་བྱས་པ་རེད། འདི་སེང་དྲག་འགྲོ་རེད། འདིའི་གཞུག་གུ་ལ་ཡང་བསྐྱར་ད་འདི་ནས་ཡང་ཟླ་བ་རྒྱུན་རིང་པོའི་གཞུག་གུ་ལ་ཡང་ལག་པ་ལ་ཨ་ནི་པགས་པའི་ན་ཚ་ཅིག་སླེབས་པ་རེད། འོ་ད་རྣམ་པ་ཚོ་གཟིགས་ཀྱི་འདུག་འདི་རེད། འདི་ཕ་གི་ལ་ཕྱི་རྒྱལ་ལ་ཁོ་རང་ཚོ་ཅིག་བྱུག་ཡག་དེ་འདྲ་མང་པོ་བྱུག་ནི་ཕན་ཡོད་མ་རེད། ཨ་ནི་བོད་སྨན་ཟླ་བ་གཅིག་དང་ཕྱེད་ཀ་ཟས་ནི་འདི་ག་ཚོད་ཕན་པ་རེད། འདི་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་སྨན་འདི་ལ་ནུས་པ་ཁྱད་དུ་འཕགས་པ་གཅིག་ཡོད་རེད། འདི་རེད། ད་ངས་འདི་རྣམ་པ་ཚོ་ལ་ཞུས་པ་ཙམ་མ་ཡིན་པ་ད་རྣམ་པ་ཚོ་ཡང་ཅིག་མང་པོ་གཅིག་གི་རྣམ་རྟོག་ལ་ག་རེ་ཡོད་རེད་ཟེར། ང་ཚོ་རྣམ་རྟོག་ཞེ་པོ་ཅིག་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཟེར་ན་རྩ་མ་བལྟས་པ་ཡིན་ན་ན་ཚ་ཧ་གོ་གི་མ་རེད་ཟེར་ཡ་ཅིག་ཡོད་རེད། འདི་རྩ་བ་རང་ནས་མ་རེད། སྨན་གཞུང་ཁོ་རང་ནང་ལོགས་ག་རེ་ཟེར་ན་ལྟ་རེག་དྲི་གསུམ། ལྟ་རེག་དྲི་གསུམ། ད་འདི་དུས་ཚོད་དེ་འདྲའི་ལ་གཡུ་ཐོག་ཡོན་ཏན་མགོན་པོ་མངོན་ཤེས་ཀྱི་ཐོག་ནས་གསུངས་བཞག་པ་ཅིག་རེད། སྔས་མ་གི་སྤྱི་ཚོགས་རྙིང་པའི་དུས་ཚོད་ལ་ཡིན་ན་ང་ཚོ་ཕར་ཚུར་འགྲིམ་འགྲུལ་ཤུགས་ཆེན་པོ་མེད་དུས་ཙ་ནས་ལྟ་རེག་དྲི་གསུམ་དུས་གཅིག་ལ་བྱེད་ཐུབ་ཀྱི་ཡོད་རེད། ད་འཛམ་བུ་གླིང་ནང་ལ་མི་ཁྱབ་འགྲོ་གི་ཡོད་རེད། བོད་སྨན་དེ་འཛམ་བུ་གླིང་གི་གཅེས་ནོར་ཆགས་འགྲོ་གི་ཡོད་རེད། ཆགས་འགྲོ་དུས་ཙ་ནས་ཨ་ནི་ཐག་རིང་པོ་ལ་ཕར་ཚུར་འགྲོ་ཐུབ་མ་རེད། འགྲོ་མ་ཐུབ་པ་འདི་འདྲའི་སྐབས་ལ་ཨ་ནི་ཏོག་ཙམ་དང་མཛུ་གུ་རེག་མ་ཐུབ་པ་ཡིན་ནའི་མིས་ལྟ་བ། ཁ་པར་ནང་ལ་ལྟ། པར་ལྟ། ཨ་ནི་དྲི་བ་དྲིས་ལན་བྱས་ནས་སྨན་བཅོས་བྱེད་ཐུབ་ཀྱི་ཡོད་རེད། དེ་ཚོ་རབ་ལ་བྱུང་པ་ཡིན་ན་ལྟ་རེག་དྲི་གསུམ། དེ་མ་བྱུང་པ་ཡིན་ན་སོ་སོ་ཐུན་མོང་མ་ཡིན་པའི་ཉམས་མྱོང་ཡོད་པ་ཡིན་ན་ཨ་ནི་བར་དུ་དྲི་བ་དང་མིས་ལྟ་ནས་སྨན་བཅོས་བྱེད་ཐུབ་ཀྱི་རེད། ད་དེ་ཚོ་ཚང་མ་ངས་དྲི་བ་དང་མིས་ལྟ་ནས་སྨན་བཅོས་བྱས་པ་རེད། འོ་འདི་གཅིག་རེད། ད་འདི་ག་ནང་བཞིན་གྱི་ཨ་ནི་སྨན་གཞུང་གི་ནང་ལོགས་གལ་ཆེ་ཤོས་ཅིག་ག་རེ་གསུངས་ན་ཨ་ནི་ཅིག་ནད་སློང་རྐྱེན་ཉིད་དྲན་པས་རྟག་ཏུ་སྤང་གསུངས་ཡོད། ད་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། ང་རང་ཚོ་སྨན་པ་མང་པོ་ཅིག་གིས་འདི་གནང་གི་མི་འདུག་ཕྱག་ལེན་འདི་མན་ངག་བསམ་གྱིས་མི་ཁྱབ་པ་ཅིག་རེད། ངས་འདི་མན་ངག་ཞེ་པོ་ཅིག་བརྩི་གི་ཡོད། ནད་སློང་ན་ནད་འདི་སྡུག་རུ་འགྲོ་མཁན། ནད་འདི་ཡར་ལངས་ཡ། ད་ང་རྩིག་པ་ཞེ་དྲག་མ་ལངས་ང་ཟེར་གྱི་ཡོད། རླུང་ལངས་མཁན་འདི་ལ་ང་ཞེ་དྲག་རླུང་མ་ལངས། ང་ན་སྡོད་ཀྱི་རེད་ད་ཟེར་གྱི་ཡོད། འོ་འདི་ནང་བཞིན་ཨ་ནི་ཟ་སྟངས་བཏུང་སྟངས་མ་འགྲིག་པའི་གཟུགས་པོའི་ནང་ན་ཚ་འདི་སྡུག་རུ་འགྲོ་མཁན་གྱི་ནད་སློང་རྐྱེན་ཉིད་དེ་དུས་ད་ཅིག་ཟས་དང་སྤྱོད་ལམ། འོ་འདི་ཚོ་ནད་སློང་རྐྱེན་ཉིད་དྲན་པས་རྟག་ཏུ་སྤང་གསུང་གི་ཡོད། ད་འདི་འཛེམ་ཡིན་ན་ཨ་ནི་ན་ཚ་དྲག་གི་རེད། སྨན་ཟ་དགོས་མ་རེད་གསུང་གི་ཡོད་རེད། དེ་སོང་ཙང་ད་ངས་འདི་པགས་པའི་ན་ཚ་ཡོད་ནའི་རེད། གཟུགས་པོའི་སྒང་ལ་འབུར་ཏོག་ཡོད་པ་ཡིན་ནའི་གང་ལྟར་པགས་པའི་སྒང་ལ་ཨེ་ལར་ཇི་ཟེར་ནའི་རེད། སི་ཀིན་ཌི་ཛིས་ཟེར་ནའི་རེད། ད་པགས་པ་ལ་འབུར་ཏོག་འདུག་ཟེར་ནའི་ཁྱེད་རང་ཚོ་པགས་པའི་སྒང་ལ་ཡོད་པའི་ནད་རིགས་ཡོད་དོ་ཅོག་ལ་འདི་གིས་ཕན་གྱི་རེད། ད་ཁྱེད་རང་ཚོ་ག་རེ་སྤང་དགོས་རེད་ལབ་ཡིན་ན། ཞོ་མང་པོ་ཟ་རྒྱུ་ཡོད་མ་རེད། ཞོ་70%ཉུང་རུ་བཏང་དགོས་རེད། ཚ་ལུ་མ་80%་90ཉུང་རུ་བཏང་དགོས་རེད། ཨམ་90%ཉུང་རུ་བཏང་དགོས་རེད། ལིམ་བུ་རྩ་བ་ནས་ལེ་མོན་ཊི་དང་ལིམ་བུ་སོ་ཌ་ཟེར་ཡ་འདི་རྩ་བ་ནས་བཏུང་རྒྱུ་ཡོད་མ་རེད། ཨ་ནི་ང་རང་ཚོ་ཡིན་ན་སོན་ལ་བུ་ཟེར་གི་རེད་པ། སོན་ལ་བུ། ལ་བུ་དང་པད་ཚལ་བསྙལ་བཞག་རྒྱུ་ཡོད་པ། འདི་ལ་དེང་སང་ཡང་ཀོ་རི་ཡན་གང་ཟག་ཀིམ་ཅི་ཟེར་ཞིག་འདུག་འོ་དེ་ཚོ་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཨ་ནི་བྱ་ཤ་དང་སྒོ་ང་ནམ་རྒྱུན་ཟ་ཡ་དེ་ནས་50ཉུང་རུ་བཏང་དགོས་རེད། ཨ་ནི་ཆང་རག་བཏུང་རྒྱུ་ཡོད་མ་རེད། ཨ་ནི་ཆུ་རྐྱལ་ས་འདྲ་མི་འདྲ་ལ་མིས་བཟོས་པའི་སུ་མིང་པུལ་ཟེར་གི་རེད་པ། སྨན་བླུག་རྒྱུ་རྫས་བླུག་རྒྱུ་དེ་ཚོའི་ནང་ལ་འགྲོ་རྒྱུ་ཡོད་མ་རེད། ནམ་རྒྱུན་གྱི་རི་ཝར་ལབ་པ་རེད་པ། འོ་ང་ཚོ་ཡིན་ན་རྒྱུག་ཆུ། རྒྱུག་ཆུ་ལ་ཆུ་རྐྱལ་ན་འགྲིག་གི་རེད། ཆུ་ཚན་ནང་ལ་ཆུ་རྐྱལ་ན་འགྲིག་གི་རེད། འོ་དེ་ཚོ་བྱས་ན་འགྲིག་གི་རེད། འོ་དེ་ཚོ་ཁྱེད་རང་དོ་སྣང་ཅིག་བྱེད། ཨ་ནི་ད་ལྟ་འདི་ནང་ལ་ཁོ་རང་བུ་མོ་མོ་རང་གསུང་གི་འདུག་ཨ་ནི་ང་ཚོ་དུག་ལོག་བཀྲུ་ཡག་དང་ལྟོ་སྣོད་བཀྲུ་ཡག་གི་ཡི་ཙི་དེ་ཚོ་ཞེ་པོ་ནུས་ཀྱི་འདུག་100%ནས་100ནུས་ཀྱི་རེད། འདི་ནང་ལོགས་ལ་ཨེ་སིཌ་ཤུགས་ཆེན་པོ་ཡོད་རེད། ཨེ་སིཌ། འོ་ད་དེང་སང་གི་ཨེ་སིཌ་འདི་དངོས་གནས་ཡིན་ན་ལིམ་བུ་དང་དེ་ཚོའི་ཨེ་སིཌ་བླུགས་བླུགས་མ་རེད། ད་དེང་སང་ཁོང་ཚོས་ཨེ་སིཌ་ཨོ་རི་ཇི་ནལ་བླུགས་ཡོང་གི་རེད། དཔེ་ཉུང་ཉུང་བླུགས་ཀྱི་རེད། ཡིན་ན་འདི་པགས་པ་གས་ཡོད་དུས་འདི་གི་ཞེ་པོ་ཚ་གི་རེད། ཟབ་ར་རྒྱག་གི་རེད། སྡུག་འགྲོ་གི་རེད། འོ་འདི་རེད། འདི་འདྲ་སོང་ཙང་འདི་ཁྱེད་རང་ཚོ་སེམས་ལ་བཞག་ནས་ཟླ་བ་བཞི་ལྔ་ཅིག་ཁྱེད་རང་ཚོ་འདི་འཛེམ་དང་ཟས་སྤྱོད་འདི་ཡག་པོ་འཛེམ། ཆུ་མང་དུ་བཏུང་། ཁ་ལག་རྒྱུན་ལྡན་ཁ་ལག་ཟ་ཤ་ད་དཔེ་མི་སྲིད་པའི་ཡག་པོ་ཕན་གྱི་རེད། འོ་འདི་སེམས་ལ་བཞག་དགོས་ཡ་འདི་གལ་ཆེན་པོ་ཞེ་པོ་རེད། ཨ་ནི་ཅིས་ཟ་རྒྱུ་ཡོད་མ་རེད། ད་ཅིས་ཟ་རྒྱུ་གནོད་ཀྱི་རེད། འོ་འདི་རེད། ཨ་ནི་སི་པན་ཨ་ཅར་ཟ་རྒྱུ་ཡོད་མ་རེད། འོ་འདི་ཚོ་ཤེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཡང་སྨན་དགོས་ཡ་དང་འདི་འདྲ་ཡོད་པ་ཡིན་ན་ང་ལ་འབྲེལ་བ་བྱས་ཤེ་ན་འགྲིག་གི་རེད། ངའི་ཁ་པར་ཨང་གྲངས་འདི་བཞག་གོ། འོ་འདི་རྣམ་པ་ཚོ་གིས་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། གཞན་ལ་བྱང་ཆུབ་སེམས་དཔའི་ཨ་ནི་ཅིག་ཞག་རྩི་ཅིག་ཡོད་པའི་ཐོག་ནས་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཡང་ང་ལ་ཕོ་ལོ་གནང་ང་ཡིན་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།